རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་གི་ནང་ནས་དུས་གསུམ་ཁྱབ་མཉམ་པ་མར་ཞུ་ཡ་ཡིན། ད་ལེ་ཚན་སྔ་མ་རྣམས་སུ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་གཞིར་བཞག་བྱས་ནས། དུས་གསུམ་སྤྱི་བཏང་བ་དང་དུས་གསུམ་བྱེ་བྲག་པ་དང་དུས་གསུམ་ཐོར་བུ་གསུམ་པོ་དེ་ལེགས་པར་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་དུས་གསུམ་ཁྱབ་མཉམ་པ་དེ་མར་ཞུ་ཡ་ཡིན། ད་དུས་གསུམ་ཁྱབ་མཉམ་པ་དེ་ཉན་ཤུལ་གྱི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་རྩ་བ་ཉིད་ནས་གསུངས་མེད་པ་ཡིན་ན་ཡང་། མཁན་ཆེན་བརྩོན་འགྲུས་ཀྱི་སུམ་རྟགས་ཀྱི་འགྲེལ་བ་ནོར་བུའི་མེ་ལོང་ནང་ལ་དུས་གསུམ་བཤད་ཡོང་དུས། དུས་གསུམ་གྱི་རྣམ་གཞག་མདོར་བསྡུས་བཤད་ཡོད་རེད། དེའི་ནང་ལ་དུས་གསུམ་ཁྱབ་མཉམ་ཟེར་གྱི་ཐ་སྙད་དེ་བྱས་ནས་འདི་ལ་དཔེར་བརྗོད་དང་བཅས་པ་གསུངས་ཡོད། དེ་ཡིན་པ་སོང་ཙང་ཁོང་གིས་དུས་གསུམ་སྤྱིའི་བྱེ་བྲག་ཁྱབ་མཉམ་ཐོར་བུ་ཟེར་ནས་རྣམ་པ་གསུམ་གསུངས་ཡོད་རེད། དེ་ཡིན་དུས་ད་དེ་ཡང་ཁྱབ་མཉམ་ཟེར་བའི་ཐ་སྙད་དེ་ཡང་ཡོངས་གྲགས་ཅིག་ཡང་ཆགས་བསྡད་ཡོད་རེད་ལ། ཡང་ཐ་སྙད་ཡག་པོ་ཅིག་དུས་གསུམ་ལ་རྩལ་བྱུང་བ་ལ་དགེ་མཚན་ཡོད་པ་ཅིག་ཆགས་བསྡད་ཡོད་དུས་དེ་ལ་ཡང་མར་ཞུ་ཡ་ཡིན། ད་ཁོ་རང་འགྲོ་སྟངས་ངོ་མ་བྱས་ན། གོ་རིམ་ངོ་མ་བྱས་ན་དུས་གསུམ་སྤྱིའི་བྱེ་བྲག་ཁྱབ་མཉམ་ཐོར་བུ་ཟེར་ནས་འགྲོ་དགོས་ཀྱི་རེད། གང་ཡིན་ཟེར་ན། ཐོར་བུ་དེ་མཐའ་མ་ལ་བཞག་དགོས་རེད། གང་ཡིན་ཟེར་ན་དུས་གསུམ་སྤྱི་བཏང་བའི་ཁོངས་སུ་ཡང་མ་གཏོགས་པ། བྱེ་བྲག་པའི་ཁོངས་སུ་ཡང་མ་གཏོགས་པ། ཁྱབ་མཉམ་པའི་ཁོངས་སུ་ཡང་མ་གཏོགས་པ། ཐོར་བུ་ཡིན་བསྡད་རྒྱུ་ཆ་ཚང་ཡང་སྡེ་ཚན་གཅིག་ལ་བཟོ་བཞག་དུས་ཐོར་བུ་ཟེར་ནས། འོ་དེ་འདྲ་ཞུ་དགོས་ཀྱི་ཡོད་རེད། ད་ཁ་སང་གོང་དུ་གོ་རིམ་ཞུ་ཡ་དེ་ཉན་ཤུལ་གྱི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གོ་རིམ་ཡོད་པ་ནང་བཞིན་བྱས་ནས་སྤྱིའི་བྱེ་བྲག་ཐོར་བུ་གཅིག་པོ་གསུངས་ཡོད་དུས། ཨ་ནི་སྤྱིའི་བྱེ་བྲག་ཐོར་བུ་དེ་མར་རིམ་པ་བཞིན་དུ་མར་ཞུས་བཞག་ཡོད། ཨ་ནི་སྤྱིར་བཏང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དུས་གསུམ་གྱི་སྡེ་ཚན་ཕྱེ་ཡོང་དུས། འདིའི་ནང་གི་ཐོར་བུ་བ་ཟེར། འདིའི་ནང་ལ་དུས་གསུམ་ཁྱབ་མཉམ་པ་བཤད་དེ་ད་ལྟ་འདི་མ་བསྡུས་པ་ཡོད་མ་རེད། ཚང་མ་བསྡུས་བསྡད་ཀྱི་ཡོད་རེད། ད་ལྟ་མཁན་ཆེན་བརྩོན་འགྲུས་ཀྱིས་གསུངས་བསྡད་ཡ་གི་དུས་གསུམ་ཁྱབ་མཉམ་པ་དེའང་ག་རེ་གི་ནང་གསེས་བྱེ་བྲག་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཉན་ཤུལ་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་པའི་སྡོམ་བྱང་གཞིར་བཞག་བྱས་ན། དུས་གསུམ་ཐོར་བུ་བའི་གི་ནང་གསེས་ཅིག་ཆགས་བསྡད་ཀྱི་ཡོད། དུས་གསུམ་ཐོར་བུ་བ་དེ་ལ་ཡང་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་། འོ་དེ་སྡེ་ཚན་དང་པོ་དེ་དང་སྡེ་ཚན་གཉིས་པ་དེའི་ནང་ནས་འདིའི་ནང་ལ་བསྡུས་འགྲོ་གི་ཡོད་རེད། འདི་ད་འོ་དེ་ག་རང་ཆགས་བསྡད་ཀྱི་ཡོད་རེད། དོན་དག་སྙིང་པོ་ལ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་ཡ་གི་འཕུལ་བྱེད་དུས་གསུམ་ག་ལ་འཕུལ་བྱེད་སྔོན་འཇུག་མེད་པ་དེའི་ནང་ནས་ཡང་དུས་གསུམ་ཁྱབ་མཉམ་པ་དེ་ཡང་ཚུར་ལོགས་ཀ་ལ་བཏོན་བཞག་ན་ཡང་འགྲིག་གི་ཡོད་རེད། དེ་ག་ནང་བཞིན་བྱས་ནས། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ནས། འཕུལ་བྱེད་ཡོད་པ་ཡིན་ན་ཡང་སྔོན་འཇུག་གཅིག་མ་གཏོགས་རྩ་བ་ཉིད་ནས་འགྱུར་བ་མེད་པ། དུས་གསུམ་ག་ཡང་སྔོན་འཇུག་གཅིག་པ་ཡིན་པ། འོ་དེ་ག་རེ་ཟེར་ན། དུས་གསུམ་ཁྱབ་མཉམ་པ་ཟེར། འོ་དེའི་ནང་ནས་ད་དུས་གསུམ་ཁྱབ་མཉམ། འོ་དེའི་ནང་ལ་དུས་གསུམ་ཁྱབ་མཉམ་པ་དེ་བསྡུ་འགྲོ་གི་རེད། མདོར་བསྡུས་ན་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་དང་སྡེ་ཚན་གཉིས་པ་གཉིས་ཀྱི་ནང་ལ་དུས་གསུམ་ཁྱབ་མཉམ་པ་དེ་བསྡུ་འགྲོ་གི་ཡོད། ཡང་ད་ལྟ་བཤད་ཡོང་དུས་དུས་གསུམ་ཐོར་བུ་བའི་སྡེ་ཚན་དང་པོ་དེ་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་བྱེད་མེད་པ་ཡིན་ན་ཡང་དུས་གསུམ་ཁྱབ་མཉམ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། འཕུལ་བྱེད་མེད་པ་ཡིན་པ་གང་ཞིག་ལ་ཡང་དེ་འདྲའི་ཁྱབ་པ་མེད་པ་བྱས། ད་ད་ལྟ་ངས་འདི་ནས་མར་བཤད་བསྡད་ཡ་དེ་རེད་ད། དེ་ཡིན་དུས་ཙ་ནས་དུས་གསུམ་ཐོར་བུ་བའི་སྡེ་ཚན་དང་པོ་དང་སྡེ་ཚན་གཉིས་པ་དེའི་ནང་ལ་ད་ལྟ་དུས་གསུམ་ཁྱབ་མཉམ་པ་དེ་ཡང་འདུ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་མ་གཏོགས་མ་གསུངས་པ་དེ་འདྲ་ཆགས་བསྡད་ཀྱི་འདུག་བ། འདིའི་ནང་ལ་འདི་གསུམ་གྱི་ནང་ལ་མ་འདུས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་གསུམ་ནང་ལ་འདུས་མ་ཐུབ་པ་ཅིག་ཡང་དུས་གསུམ་ཁྱབ་མཉམ་པ་ཅིག་བཞི་པ་ཅིག་བཟོ་དགོས་ཀྱི་རེད། འདི་འདྲས་བཟོས་བཞག་པ་དེ་འདྲས་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་འདྲས་རྩ་བ་ཉིད་ནས་ཆགས་ཀྱི་མེད། ད་ཡིན་ན་ཡང་ད་ལྟ་དུས་གསུམ་ཁྱབ་མཉམ་པ་བཤད་ཡ་དེ་ཁོ་ཐ་སྙད་འདི་མཁན་ཆེན་བརྩོན་འགྲུས་ཀྱི་དུས་གསུམ་གྱི་རྣམ་གཞག་མདོར་བསྡུས་འདི་ནང་ནས་མར་བྱུང་བ་བྱས། ད་བཤད་སྟངས་འདི་དུས་གསུམ་ཁྱབ་མཉམ་པ་དེ་ཡང་ཏོག་ཙམ་དམིགས་བསལ་བྱས་ནས་མར་ཞུ་ཡ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ཡང་ཁྱེད་རྣམ་པ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་མར་རིམ་པ་བཞིན་དུ་ད་དུང་ཡང་མར་ཞུ་གི་ཡིན། ད་དེ་ལྟ་བུའི་གི་དུས་གསུམ་ཁྱབ་མཉམ་པ་ཟེར་ཡ་དེ་ཡང་ག་འདྲ་ཅིག་གོ་གི་རེད་ཟེར་ན། ད་དེའི་སྡོམ་བྱང་དེ་ཉན་ཤུལ་གྱིས་ཡང་གསུངས་ཡོད་མ་རེད་ལ། མཁན་ཆེན་བརྩོན་འགྲུས་ཁོང་གིས་ཡང་གསུངས་མི་འདུག་དེ་ངས་འདི་ནས་མར་བྲིས་བཞག་ཡོད། ད་ད་ལྟ་དུས་གསུམ་ཁྱབ་མཉམ་པ་ཟེར་ཡ་དེ། གང་ཞིག་དུས་གསུམ་ཚིག་ལ་སྔོན་འཇུག་དང་། རྗེས་འཇུག་ཡང་འཇུག་མིང་གཞི་དབྱངས་དང་བཅས། ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་སྟེ། ཐམས་ཅད་འགྱུར་མེད་ཁྱབ་མཉམ་པ་ཞེས་བརྗོད་ཟེར། ད་ངས་མར་ཁྱེད་རྣམ་པ་ལ་བློ་ལ་བཟུང་བདེ་བའི་ཆེད་དུ། ལག་པ་འཇུ་བདེ་བའི་ཆེད་དུ་སྡོམ་བྱང་ཅིག་བཟོས་བཞག་ཡོད། དེ་ལ་ད་བཀའ་འདི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་འདི་སྡོམ་བྱང་འདི་ངས་བྲིས་རྒྱུ་བྱུང་མི་འདུག་ད་དེ་ཡིན་དུས་ད་ཁྱེད་རྣམ་པ་ཡང་ད་ཁ་སང་གོང་དུ་དུས་གསུམ་སྤྱི་བཏང་བ་ལ་ཡང་སྡོམ་བྱང་ཡོད་རེད། བྱེ་བྲག་པ་ལ་ཡང་སྡོམ་བྱང་ཡོད་རེད། ཐོར་བུ་བ་ལ་ཡང་སྡོམ་བྱང་ཡོད་དུས་ཙ་ནས་ཡང་ཁྱབ་མཉམ་པ་འདི་ལ་སྡོམ་བྱང་ཅིག་མེད་ན་ཡང་མ་ཚང་བའི་གི་སྐྱོན་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་སྡོམ་བྱང་ཅིག་དེ་ནས་མར་ཕུལ་བཞག་ཡོད། ད་འདིའི་སྡོམ་བྱང་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་དུས་གསུམ་ཁྱབ་མཉམ་པ་ཟེར་དེ་ག་འདྲ་ཅིག་གོ་རེད་ཟེར་ན། གང་ཞིག་དུས་གསུམ་ཚིག་ལ། ད་འདི་ཁ་སང་གོང་དུ་འགྲེལ་བཤད་ཞུས་ཚར་བ། འདས་མ་འོངས་ད་ལྟ་བ་གསུམ་པོ་དེ་ལ། སྔོན་འཇུག་དང་གཅིག་རྗེས་འཇུག་དང་གཉིས། ཡང་འཇུག་དང་གསུམ། མིང་གཞི་དང་བཞི། དབྱངས་དང་ལྔ་ཟེར། འོ་འདུག་བྱས་ནས། འདི་ལྔ་པོ་དེ། དབྱངས་དང་བཅས་པ། ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་ཅིག་ཡིན་དགོས་རེད། ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་ཡིན་དུས་ཨ་ནི་ཐམས་ཅད་འགྱུར་བ་མེད་པ་ཅིག་ཆགས་འགྲོ་གི་རེད། དེ་ལ་ག་རེ་ལབ་དགོས་ཟེར་ན་ཁྱབ་མཉམ་པ་ཟེར་ནས་ལབ་ཀྱི་ཡོད། འོ་འདུག་བྱས་ནས་ད་དེ་ལ་ག་རེ་ཞུ་གི་འདུག་ད་ལྟ་ཁྱབ་མཉམ་ཟེར་དེ་ད་སྔོན་འཇུག་གཅིག་པོ་ལ་བརྩི་ཡ་མ་ཡིན་པ་བྱས་ནས་སྔོན་འཇུག་གཅིག་པོ་ལ་ཨ་ནི། ཁ་སང་ག་རེ་ཟེར་དགོས་རེད། ད་ལྟ་མཁན་ཆེན་བརྩོན་འགྲུས་ཀྱི་དུས་གསུམ་གྱི་རྣམ་གཞག་མདོར་བསྡུས་འདིའི་ནང་དབང་དུ་བཏང་ན་སྔོན་འཇུག་གཅིག་པོ་ལ་བརྩིས་བཞག་ཡོད་རེད། མའོ་ཁ་ས་ཁེ་མའོ་ཁ་ས་ཁེ་མའོ་ཁ་ས་ཁེ་ཁེ་སི་ཁེ་སི་ཁེ་སི་ཟེར་ནས། འདི་དེ་ག་ནང་བཞིན་བྱས་ནས་ད་དུང་དཔེར་བརྗོད་གཞན་པ་བྱས་བཞག་ཡོད་རེད། དེ་དུས་སྔོན་འཇུག་གཅིག་པོ་ཁྱབ་མཉམ་ཡིན་པ། ད་ལྟ་མ་འོངས་པའི་གི་སྔོན་འཇུག་ད་ལྟ་བའི་སྔོན་འཇུག་འདས་པའི་སྔོན་འཇུག་འདི་སྔོན་འཇུག་གསུམ་པོ་དེ་གཅིག་པ་ཡིན་སོང་བ་ཡིན་ན་ད་དེ་ལ་དུས་གསུམ་ཁྱབ་མཉམ་ཟེར་དེ་ཙམ་ཅིག་བཞག་གནང་ཡོད་རེད། ད་འདི་བཞག་ཡོང་དུས་ཁ་སང་གོང་དུ། དུས་གསུམ་ཐོར་བུ་བའི་གི་ནང་གི་བྱེ་བྲག་གཉིས་པ་དེ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ད་གཅིག་པ་གཅིག་རྐྱང་བཞག་གནང་ཡོད་རེད། དེ་ཡིན་པ་སོང་ཙང་ད་འདི་བཞག་མ་དགོས་པ་བྱས་སྔོན་འཇུག་འགྱུར་བ་གཅིག་པོ་གཅིག་གིས་དུས་གསུམ་ཁྱབ་མཉམ་བཞག་གི་མེད། ཁ་སང་སྔོན་འཇུག་གཅིག་པ་ཡིན་པ་ཙམ་གྱིས་སྔོན་འཇུག་འགྱུར་བ་མེད་པ་ཙམ་གྱིས། དུས་གསུམ་ཁྱབ་མཉམ་པ་ད་ལྟ་སྐབས་སུ་བབ་པ་བཞག་ཡ་མ་ཡིན་པ་བྱས། གང་ཟེར་ན་སྔོན་འཇུག་འགྱུར་བ་མེད་པ་ཙམ། སྔོན་འཇུག་གཅིག་པ་ཡིན་པ་ཙམ་དེ་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ནང་ལ་འགྲོ་ཚར་བ། འདི་མ་འོངས་པའི་སྔོན་འཇུག་ག་ཡིན་ན་ད་ལྟ་བའི་སྔོན་འཇུག་ག་འདས་པའི་སྔོན་འཇུག་ཡང་ག་མ་འོངས་པའི་སྔོན་འཇུག་ད་ཡིན་ན་ད་ལྟ་བ་དང་འདས་པའི་སྔོན་འཇུག་ཡང་ད་ཡིན་པ་མདོར་ན་དུས་གསུམ་ག་ཡང་སྔོན་འཇུག་གཅིག་པ་ཡིན་པ། ད་མ་འོངས་པའི་གི་སྔོན་འཇུག་བ་ཡིན་ན་འདས་པའི་སྔོན་འཇུག་བ་མ་འོངས་པའི་ད་ལྟ་བའི་སྔོན་འཇུག་བ་ཟེར་སྔོན་འཇུག་གཅིག་པ་ཡིན་པ་ཙམ་གཅིག་གི་ཐོག་ནས་ཨ་ནི་ཁོ་འགྱུར་བ་མེད་པ་ཙམ་གཅིག་གི་ཐོག་ནས་ཁྱབ་མཉམ་བཞག་ཡ་མ་ཡིན་པ་བྱས། འོ་དེ་ག་རེ་ཟེར་ན་དུས་གསུམ་ཐོར་བུ་བའི་གི་ནང་ལ་འགྲོ་གི་ཡོད། ད་ལྟ་སྐབས་སུ་བབ་པ་སྔོན་འཇུག་འགྱུར་བ་མེད་པ། སྔོན་འཇུག་འགྱུར་བ་མེད་པ། ད་དེ་འགྱུར་བ་མེད་པ་དེ་ཚང་མ་ལ་སྦྱར་དགོས་རེད་བ། སྔོན་འཇུག་འགྱུར་བ་མེད་པ་མ་ཟད་ཨ་ནི་རྗེས་འཇུག་ཡོད་པ་ཡིན་ན་རྗེས་འཇུག་ཡང་འགྱུར་བ་མེད་པ། ཡང་འཇུག་ཡོད་པ་ཡིན་ན་ཡང་འཇུག་ཡང་འགྱུར་བ་མེད་པ། ད་མིང་གཞི་ད་ཡོད་པ་རང་མིང་གཞི་ཡང་འགྱུར་བ་མེད་པ། ཨ་ནི་དབྱངས་ཡོད་པ་ཡིན་ན་དབྱངས་ཡང་འགྱུར་བ་མེད་པ། འདི་ཙ་ནི་སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞི་དབྱངས་དང་བཅས་པ་ཆ་ཚང་ཡང་ཐམས་ཅད་འགྱུར་བ་མེད་པ་ཅིག་ཡོད་དགོས་རེད། ད་འདི་ལ་ག་ལབ་དགོས་རེད། ཁྱབ་མཉམ་ཟེར་ཐ་སྙད་དེ་ཁོ་ར་ཏག་ཏག་ཁོ་ར་འཇུག་གི་འདུག་བ། ཁ་སང་དུས་གསུམ་སྤྱི་བཏང་བ་ལ་ཡང་ཐ་སྙད་འཇུག་སྟངས། བྱེ་བྲག་ཐ་སྙད་འཇུག་སྟངས། ཐོར་བུ་ཐ་སྙད་འཇུག་སྟངས་གང་ལ་གང་འཚམ་ཅིག་སྒྲ་བཤད་ཞུས་ཡོད། དེ་ནང་བཞིན་ད་ལྟ་སྐབས་སུ་བབ་པ་ཁྱབ་མཉམ་ཟེར་དེ་ཡང་ཨ་ནི་ཆ་ཚང་ཁྱབ་པ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་རེད། སྔོན་འཇུག་འགྱུར་བ་མེད་པ་གཅིག་པོ་མ་ཡིན་པ་བྱས་ནས། ད་དེ་དཔེར་ན་ད་ལྟ་དཔེར་བརྗོད་ཀྱི་ལམ་ནས་ཞུས་པ་ཡིན་ན། འདི། མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་དེ་བྲིས་བཞག་ཡོད། ད་ག་འོ་ས་གི་གུ་གཟི་ཀ་ས་གཟིགས་ཟེར་དུས། ག་འོ་ས་གི་གུ་གཟི་ཀ་ས་གཟིགས། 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 ད་ད་ལྟ་ཁྱབ་མཉམ་དེའི་སྐབས་སུ་སྐུལ་ཚིག་དང་བཅས་པ་བཞི་ཀ་བརྩི་དགོས་ཀྱི་ཡོད། ཁ་སང་གོང་དུ་ད་སྤྱིའི་བྱེ་བྲག་ཐོར་བུ་བཤད་དུས་སྐབས་སུ། སྐུལ་ཚིག་མ་བརྩི་བ་ཅན་དུས་གསུམ་གཅིག་པོ་ཅིག་རྩལ་འདོན་བྱེད་དུས། ད་ལྟ་སྐུལ་ཚིག་ཡང་མཉམ་དུ་ལ་བརྩི་དགོས་ཡོད། དུས་གསུམ་སྐུལ་ཚིག་དང་བཅས་པ་ཨ་ནི་སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞི་དབྱངས་དང་བཅས་པ་ཐམས་ཅད་འགྱུར་བ་མེད་པ་ཅིག་ཡིན་དགོས། ད་དཔེར་ན་དང་པོ་དེ་ལ། སྔོན་འཇུག་དཔེར་ན་མ་འོངས་པའི་གི་སྔོན་འཇུག་ག་རེད་འདུག་བ། གཟིགས་འདི་ལ། དེ་ག་ནང་བཞིན་བྱས་ནས་སྔོན་འཇུག་དེ་འགྱུར་བ་མེད་པ་བྱས་ནས་ད་ལྟ་བའི་སྔོན་འཇུག་ཡང་ག་འདས་པའི་སྔོན་འཇུག་ཡང་ག་སྐུལ་ཚིག་གི་སྔོན་འཇུག་ཡང་ག་ད་ཁྱབ་མཉམ། འདི་དུས་སྔོན་འཇུག་ཡོད་པ་ཡིན་ན། ཡོད་ན་ཡོད་ཁྱབ་ཡིན་པ། མེད་ན་མེད་ཁྱབ་ཡིན་པ་རེད་བ། ཡོད་ན་ཡོད་མཉམ། མེད་ན་མེད་མཉམ་ཡིན་པ་ཏག་ཏག་རེད་བ། དེ་སྔོན་འཇུག་མ་འོངས་པའི་སྔོན་འཇུག་ག་ཡོད་པ་སོང་ཙང་དེ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་དང་སྐུལ་ཚིག་གསུམ་ཀ་ལ་སྔོན་འཇུག་ག་དེ་ཡོད་པའི་ཁྱབ་པ་ཡིན་པ། དུས་གསུམ་སྐུལ་ཚིག་ཆ་ཚང་ལ་ཡང་སྔོན་འཇུག་ག་ཡོད་པའི་ཁྱབ་པ་ཡིན་པ། འོ་འདུག་བྱས་ནས། དེ་ནས་སྔོན་འཇུག་ག་ཡོད་པ་ཡིན་ན་ཡོད་མཉམ་ཡིན་པ། མ་འོངས་པ་ལ་སྔོན་འཇུག་ག་ཡོད་པ་སོང་ཙང་ད་ལྟ་བ་ལ་ཡང་སྔོན་འཇུག་ག་ཡོད་མཉམ། འདས་པ་ལ་ཡང་སྔོན་འཇུག་ག་ཡོད་མཉམ། སྐུལ་ཚིག་ལ་ཡང་སྔོན་འཇུག་ག་ཡོད་མཉམ། ཡོད་ཁྱབ་ཡོད་མཉམ། འོ་འདུག་བྱས་ནས་བརྩི་དགོས་རེད་བ། ད་གལ་སྲིད་སྔོན་འཇུག་མེད་པ་ཡིན་ན་ཡང་མེད་མཉམ་ཡིན་པ། མ་འོངས་པ་ལ་སྔོན་འཇུག་མེད་ན་ད་ལྟ་བ་ལ་ཡང་སྔོན་འཇུག་མེད་པ། འདས་པ་ལ་ཡང་སྔོན་འཇུག་མེད་པ། སྐུལ་ཚིག་ལ་ཡང་སྔོན་འཇུག་མེད་པ། ད་འདི། དེ་ག་ནང་བཞིན་མེད་མཉམ་ཟེར་དུས་མ་འོངས་པ་ལ་ཡང་སྔོན་འཇུག་མེད་པ་ཡིན་ན་ད་ལྟ་བ་ལ་ཡང་སྔོན་འཇུག་མེད་མཉམ་ཡིན་པ། འདས་པ་ལ་ཡང་སྔོན་འཇུག་མེད་མཉམ་ཡིན་པ། སྐུལ་ཚིག་ལ་ཡང་སྔོན་འཇུག་མེད་མཉམ་ཡིན། མེད་ན་མེད་མཉམ་ཡིན་པ། ཡོད་ན་ཡོད་མཉམ་ཡིན་པ། འོ་དེ་འདྲ་ཅིག་དགོས་ཀྱི་རེད། དེ་ལ་ག་ལབ་དགོས་རེད། ཁྱབ་མཉམ། ད་དེ་ག་ནང་བཞིན་རྗེས་འཇུག་རྗེས་འཇུག་ད་དེ་ལ་མ་འོངས་པ་ལ་རྗེས་འཇུག་ག་རེ་འདུག་ག་རེད་འདུག་བ། མ་འོངས་པའི་རྗེས་འཇུག་ག་ཡིན་པ་ནང་བཞིན་བྱས་ནས་ག་ཡོད་པ་ཡིན་ན་ད་ལྟ་བ་ལ་ཡང་ག་ཡོད་པའི་ཁྱབ་པ་ཡིན་པ། འདས་པ་ལ་ཡང་ག་ཡོད་པའི་ཁྱབ་པ་ཡིན་པ། སྐུལ་ཚིག་ལ་ཡང་རྗེས་འཇུག་ག་ཡོད་པའི་ཁྱབ་པ་ཡིན་པ། རྗེས་འཇུག་ཡང་ཐམས་ཅད་འགྱུར་བ་མེད་པ། དེ་ག་ནང་བཞིན་ཡང་འཇུག་ཡོད་ན་ཡོད་ཁྱབ་རེད་བ། མེད་ན་མེད་ཁྱབ། ཡོད་མཉམ། ཡོད་ན་ཡོད་མཉམ། མེད་ན་མེད་མཉམ། ད་དེ་ལ་ཡང་འཇུག་ཡོད་པ་རེད་བ། འདི་དུས་ཡང་དུས་གསུམ་ཁྱབ་མཉམ་ཡིན་ན་ཡང་འཇུག་ངེས་པར་དུ་ཡོད་དགོས་རེད། སྔོན་འཇུག་ངེས་པར་དུ་ཡོད་དགོས་རེད། རྗེས་འཇུག་ངེས་པར་དུ་ཡོད་དགོས་རེད་ཟེར་བའི་དོན་དག་མ་རེད། ད་མིང་གཞི་ད་ཡོད་ཡོད་པ་རེད། མིང་གཞི་མེད་པ་ད་སྲིད་ཀྱི་མ་རེད་བ། ཡིན་ན་ཡང་གལ་སྲིད་ཡོད་པ་ཡིན་ན་ཚང་མ་ལ་ཡོད་ཁྱབ་ཡིན་དགོས་རེད། མེད་པ་ཡིན་ན་ཚང་མ་ལ་མེད་ཁྱབ་ཡིན་དགོས་རེད། ཡོད་ན་ཡོད་མཉམ་ཡིན་དགོས་རེད། མེད་ན་མེད་མཉམ་ཡིན་དགོས་རེད་ཟེར་བའི་དོན་དག་རེད། ད་འདི་གཟིགས་ཟེར་བའི་གི་སྤྱན་གྱིས་གཟིགས་པའི་དོན་དག་ལྟ་བའི་ཞེ་ས་འདི་གི་དབང་དུ་བཏང་ན་ད་དེ་ལ་ཡང་འཇུག་ཡོད་དེ་རེད་བ། ཡང་འཇུག་ཐོབ་པ་སོང་ཙང་མ་འོངས་པ་ལ་ཡང་འཇུག་ས་ཡིན་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་ཡང་འཇུག་ས་ཡོད། འདས་པ་ལ་ཡང་ཡང་འཇུག་ས། སྐུལ་ཚིག་ལ་ཡང་ཡང་འཇུག་ས། འདི་ཡིན་ཙང་ནི་ཡང་འཇུག་ས་ཡོད་པ་ལ་ཡོད་མཉམ། ཚང་མ་ལ་ཡོད་མཉམ། ཚང་མ་ལ་ཡོད་ཁྱབ། འོ་དེ་ཡིན་ཙང་ནི་ཡོད་ཁྱབ་དང་ཡོད་མཉམ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ཨོ་དེ་ཡང་འཇུག་ཆགས་སོང་ཨ། དེ་ག་ནང་བཞིན་ཅིག་ད་མིང་གཞི་ད་ཡོད། མིང་གཞི་ཟ་རེད་བ། མིང་གཞི་ཡོད་པ་གང་ཞིག་ལ་མིང་གཞི་ག་རེ་འདུག་མ་འོངས་པའི་གི་མིང་གཞི་ཟ་ཡིན་པ་ནང་བཞིན་བྱས་ནས་ད་ལྟ་བའི་གི་མིང་གཞི་ཡང་ཟ་ཡོད། ད་ལྟ་བ་ལ་ཡང་མིང་གཞི་ཟ་ཡོད་པའི་གི་ཁྱབ་པ་ཡིན་པ། འདས་པ་ལ་ཡང་མིང་གཞི་ཟ་ཡོད་པའི་ཁྱབ་པ་ཡིན་པ། སྐུལ་ཚིག་ལ་ཡང་མིང་གཞི་ཟ་ཡོད་པའི་ཁྱབ་པ་ཡིན་པ། ད་ལྟ་བ་ལ་མིང་གཞི་ཟ་ཡོད་པ་ནང་བཞིན་བྱས་ནས། དགོངས་དག་མ་འོངས་པ་ལ་མིང་གཞི་ཟ་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་ཟ་ཡོད་མཉམ། འདས་པ་ལ་ཡང་ཟ་ཡོད་ན་ཡོད་མཉམ། དེ་ག་ནང་བཞིན་སྐུལ་ཚིག་ལ་ཡང་ཟ་ཡོད་མཉམ། འདི་ཚོ་ནི་ཡོད་མཉམ་དང་མེད་མཉམ། འོ་འདུག་བྱས་ནས་ད་དེ་རྩི་སྟངས་དེ་དེ་འདྲ་རྩི་དགོས་ན། དེ་ཡིན་པ་སོང་ཙང་ད་སྔོན་འཇུག་དང་རྗེས་འཇུག་དང་ཡང་འཇུག་དང་མིང་གཞི་བྱས། ད་དེའི་རྗེས་སུ་དབྱངས་སླེབས་སོང་ཨ། ད་དེ་མ་འོངས་པའི་གི་དབྱངས་དེ་ག་རེ་ཟེར་ན། གི་གུ་རེད་འདུག་བ། དབྱངས་གི་གུ་ཡིན་པ་ནང་བཞིན་མ་འོངས་པ་ལ་དབྱངས་གི་གུ་ཡོད་པ་ནང་བཞིན་བྱས་ནས་འདུག་བ། མ་འོངས་པ་ལ་དབྱངས་གི་གུ་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་དབྱངས་གི་གུ་ཡོད་པ། འདས་པ་ལ་ཡང་དབྱངས་གི་གུ་ཡོད་པ། སྐུལ་ཚིག་ལ་ཡང་དབྱངས་གི་གུ་ཡོད་པ། འོ་འདུག་བྱས་ནས་ད་ཡོད་མཉམ་ཆགས་སོང་བ། ཚང་མ་ལ་དབྱངས་གི་གུ་ཡོད་པ་ཡིན་ན་དབྱངས་གི་གུ་རང་ཡོད་པའི་ཡོད་མཉམ་ཡིན་པ། ཁ་ཤས་ལ་གི་གུ་མེད་པ་ཆགས་འགྲོ་ཡ་འགྲོ་ད་ཁ་ཤས་ལ་གི་གུ་ཡོད་བསྡད་པ་འགྲོ་དེ་འདྲ་མ་ཡིན་པ། འོ་དེ་འདྲ་ཅིག་ཡིན་དགོས་རེད། འདི་མིང་གཞི་དབྱངས་དང་བཅས་པ་ད་ནི་ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་དེ་ཐམས་ཅད་འགྱུར་མེད། ད་ཐམས་ཅད་འགྱུར་བ་མི་འདུག་བ། སྔོན་འཇུག་མིང་གཞི་དབྱངས་རྗེས་འཇུག་ཡང་འཇུག་དང་བཅས་པ་མ་འོངས་པ་ལ་ག་འདྲ་ཡོད་པ་ནང་བཞིན་ཇི་མ་ཇི་བཞིན་ད་ལྟ་བ་ལ་ཇི་མ་ཇི་བཞིན་འདས་པ་ལ་ཇི་མ་ཇི་བཞིན་སྐུལ་ཚིག་ལ་འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། ཁྱབ་པ་མཉམ་པ་ཁྱབ་མཉམ་དུས་གསུམ་ཁྱབ་མཉམ་ཟེར་དེ་དེ་འདྲ་ཅིག་བཞག་གི་ཡིན་ཟེར། ད་དེ་ངས་དེ་ནི་མ་རྩལ་འདོན་བྱས་ནས་ཞུས་པའི་གི་དོན་དག་འདྲ་བོ་རེད། དེ་ཡིན་དུས་ཙང་ནས་ད་དེ་གི་ཐོག་ནས། ཁ་སང་གོང་དུ་དུས་གསུམ་ཐོར་བུ་བ་གི་སྐབས་སུ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་བ་དང་ད་ལྟ་འདིའི་དུས་གསུམ་ཁྱབ་མཉམ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁ་སང་དུས་གསུམ་ཐོར་བུ་བའི་གི་སྐབས་སུ་སྡེ་ཚན་གཉིས་པ་དེ་གི་དབང་དུ་བཏང་ན་སྔོན་འཇུག་ཡོད་མཉམ་མེད་མཉམ་དང་སྔོན་འཇུག་ཡོད་ཁྱབ་མེད་ཁྱབ་གཅིག་པོ་ཅིག་རེད་མ་གཏོགས་ཨ་ནི་རྗེས་འཇུག་དང་དབྱངས་དང་ཡང་འཇུག་དེ་ཚོ་ཡོད་མཉམ་མེད་མཉམ་ཆགས་ཀྱི་ཡོད་མ་རེད། འོ་འདུག་བྱས་ནས་དཔེར་ན་ཁ་སང་གོང་དུ་འདི་འདྲ་འདྲ་བོ་ཞིག་ན། གར་འཁྲབ་པའི་དོན་དག་འདྲ་བོ་ཡིན་ན་འཁྲབ་བྱ། ཨོ་ཡེ་ཝེ། ད་འདི་འགྲིག་མ་སོང་། འདི་འཁྲབ་བྱེད་མ་རེད་ད། འཁྲབ་བྱ། འཁྲབ་ཟེར་བ་ད་ལྟ་བ། ཨ་ནི་འདས་པ་ལ། འཁྲབ། སྐུལ་ཚིག་ལ། འཁྲོབས། ད་འདི་གི་ཐོག་ནས་ཁྱེད་རྣམ་པ་གཟིགས་ན་ཡང་ལམ་སང་མཁྱེན་འདུག་གི་འདུག་བ། ད་འདི་ག་རེ་རེད་ཟེར་ན་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ཡ་དེ་རེད། འཕུལ་ཡིག་གཅིག་ལས་འགྱུར་བ་མི་འདུག་བ། འཕུལ་ཡིག་ག་རེ། འ་སྔོན་འཇུག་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 འདི་འདི་དུས་གསུམ་སྐུལ་ཚིག་དང་བཅས་པ་ཆ་ཚང་ལ་ཡང་འ་སྔོན་འཇུག་ཡོད་པ་གཅིག་པ་རེད། འདི་འདི་འགྱུར་བ་མི་འདུག་བ། སྔོན་འཇུག་འགྱུར་བ་མེད་པ་རེད་མ་གཏོགས་ད་རྗེས་འཇུག་འགྱུར་བ་མེད་པ་དང་། རྗེས་འཇུག་ད་སྔོན་འཇུག་འགྱུར་བ་མེད་པ་རེད་མ་གཏོགས་རྗེས་འཇུག་འགྱུར་བ་མེད་པ་རེད་པས་ཟེར་ན་རྗེས་འཇུག་ཡང་འགྱུར་བ་མེད་པ་རེད། རྗེས་འཇུག་བ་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 འགྱུར་བ་མེད་པ་རེད་འདུག་བ། ཡིན་ན་ཡང་ཡང་འཇུག་འགྱུར་བ་མེད་པ་རེད་པས་ཟེར་ན་མ་རེད་ཟེར་བ་རེད། འདི། འདས་ཚིག་ལ་ཡང་འཇུག་ཡོད་རེད། སྐུལ་ཚིག་ལ་ཡང་འཇུག་ཡོད་རེད། ཡིན་ན་ཡང་ད་ལྟ་བ་དང་། མ་འོངས་པ་གཉིས་ལ་ཡང་འཇུག་ཡོད་མ་རེད། དེ་ཡིན་དུས་ཙང་ནས་ཡང་འཇུག་ལ་ཡོད་མཉམ་མེད་མཉམ་ཆགས་མ་སོང་བ། ཡོད་ཁྱབ་མེད་ཁྱབ་ཆགས་ཡོད་མ་རེད་ཟེར། འདི་གཉིས་ལ་ཡང་འཇུག་ཡོད་པ་རེད། འདི་གཉིས་ལ་ཡང་འཇུག་མེད་པ་རེད། དེ་ཡིན་དུས་ཙང་ནས་ཡོད་ཁྱབ་མེད་ཁྱབ་དང་ཡོད་མཉམ་མེད་མཉམ་ཆགས་མ་སོང་བ། ཡང་འཇུག་དེ་དུས་གསུམ་པོ་ལ་ཡོད་མཉམ་མེད་མཉམ་མ་རེད། འདས་པ་ལ་ཡོད་རེད་མ་གཏོགས་ད་ལྟ་བ་དང་མ་འོངས་པ་ལ་ཡང་འཇུག་མི་འདུག་བ། དེ་ཡིན་ཙང་ཡོད་མཉམ་མེད་མཉམ་ཆགས་མ་སོང་བ། དེ་ཡིན་ཙང་ད་ལྟ་ཁྱབ་མཉམ་ནང་ལ་བཏང་མེད་ཟེར། དེ་ག་ནང་བཞིན་ག་རེ་ཟེར། མིང་གཞི་ད་ཚང་མ་ལ་ཁ་ཁ་ཁ་ཡིན་དུས་གཅིག་པ་རེད་འདུག་བ། ཡིན་ནའི་དབྱངས་དེ་ད་དབྱངས་དེ་ཡང་ཡོད་མཉམ་མེད་མཉམ་ཆགས་ཡོད་མ་རེད། དབྱངས་དེ་སྐུལ་ཚིག་ལ་དབྱངས་ཡོད་རེད་མ་གཏོགས་ད་ལྟ་བ་དང་མ་འོངས་པ་དང་འདས་པ་འདི་གསུམ་པོ་དེ་ལ་ཡང་དབྱངས་ཡོད་མ་རེད། དེ་ཡིན་ཙང་ནི་དབྱངས་དེ་ཡོད་ཁྱབ་མེད་ཁྱབ་དང་ཡོད་མཉམ་མེད་མཉམ་ཆགས་མ་སོང་ཨ། དེ་ཡིན་ཙང་ནི་དབྱངས། སྐུལ་ཚིག་ལ་དབྱངས་ཡོད་པ་ནང་བཞིན་གཞན་ཐམས་ཅད་ལ་ཡང་དབྱངས་ཡོད་མཉམ་རེད་མི་འདུག་ཨ། ཡང་ན། ད་ལྟ་བ་དང་མ་འོངས་པ་དང་ད་ལྟ་བ་དང་འདས་པ་གསུམ་པོ་ལ་དབྱངས་མེད་པ་ནང་བཞིན་བྱས་ནས་སྐུལ་ཚིག་ལ་ཡང་དབྱངས་མེད་པ་རེད་མི་འདུག་ཨ། དེ་ཚོ་ཡོད་མཉམ་མེད་མཉམ་ཆགས་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་ཁྱད་པར་ཡོད། དེ་ལ་སོགས་པ་ད་ཁ་སང་གོང་དུ་དཔེར་བརྗོད་མང་པོ་ཞུས་པ་ཁྱེད་རྣམ་པ་གཟིགས་ན་ད་ཁ་སང་གོང་གི་དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་ཡ་དེ་ད་དེ་འདྲ་ཅིག་སྔོན་འཇུག་ཚང་མ་གཅིག་པ་ཡིན་པ་ཅིག་ལ་ནི། ཡང་འཇུག་དང་དེ་ག་ནང་བཞིན་དབྱངས་དང་འདི་ཚོ་རྗེས་འཇུག་ལ་སོགས་པ་འདི་ཚོ་ད་ཡོད་མེད་ཅི་རིགས་པ། འགྱུར་མི་འགྱུར་ཅི་རིགས་པ་དེ་འདྲ་ཅིག་ཡིན་དགོས། འདི་ཡིན་ཙང་ནི་ཡང་ཁྱད་པར་ཕྱེ་དགོས་རེད་བ། ཁ་སང་གོང་དུ་ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར་བ་འདི་དང་དེ་རིང་དུས་གསུམ་ཁྱབ་མཉམ་གཉིས་ཡང་གཅིག་པ་ཆགས་སོང་ན་ཟློས་སྐྱོན་ཆགས་འགྲོ། དེ་ནི་དགེ་མཚན་ཞེ་དྲག་མི་འདུག་བ། དེ་འདྲའི་གི་ཟློས་སྐྱོན་མ་ཡོང་བ་ཆེད་དུ་ཁ་སང་གོང་དུ། དུས་གསུམ་ཐོར་བུ་བའི་གི་སྡེ་ཚན་གཉིས་པ་དེ་ཕར་ལོགས་ཀ་ཕྱེ་ནས་ད་དེ་རིང་འདི་ག་འདྲ་ཡིན་དགོས་རེད་ཟེར་ན་ཆ་ཚང་། སྔོན་འཇུག་གཅིག་པོ་མ་ཡིན་པ། ཁ་སང་སྔོན་འཇུག་གཅིག་པོ་ལས་བཤད་དེ་རེད་བ། དེ་རིང་སྔོན་འཇུག་གཅིག་པོ་མ་ཡིན་པ་རྗེས་འཇུག་དང་ཡང་འཇུག་དང་མིང་གཞི་དང་དབྱངས་དང་བཅས་པ་ཆ་ཚང་ཡང་ཡོད་མཉམ་མེད་མཉམ་དང་ཡོད་ཁྱབ་མེད་ཁྱབ་ཡིན་དགོས་རེད་ཟེར། འོ་ད་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། དུས་གསུམ་ཁྱབ་མཉམ་པ། ད་དེ་ག་ནང་བཞིན་འདི་ལ་གཅིག་པ་རེད་དོ། མིག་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 འོ་དེ་དུས། སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་དབྱངས་དང་བཅས་པ་ཚང་མ་ཡང་ཡོད་ཁྱབ་མེད་ཁྱབ་དང་ཡོད་མཉམ་མེད་མཉམ་གཅིག་པ་རེད་དོ། དེ་ག་ནང་བཞིན་བྱས་ནས་ལྟོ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 ས་ཟེར་དུས། འདི་ལ་ད། སྔོན་འཇུག་མ་འོངས་པའི་སྔོན་འཇུག་བ་ཡིན་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་དང་སྐུལ་ཚིག་གསུམ་ཀའི་གི་སྔོན་འཇུག་བ། མ་འོངས་པ་ལ་སྔོན་འཇུག་བ་ཡོད་པ་ནང་བཞིན་གཞན་ཐམས་ཅད་ལ་ཡང་སྔོན་འཇུག་བ་ཡོད་པའི་གི་ཁྱབ་པ་རེད་འདུག་བ། གཞན་ཐམས་ཅད་ལ་སྔོན་འཇུག་བ་ཡོད་མཉམ་རེད་འདུག་བ། དེ་ག་ནང་བཞིན་བྱས་ནས་མི་འདི་ད་དབྱངས་འདི་མ་འོངས་པའི་གི་དབྱངས་ན་རོ། མ་འོངས་པ་ལ་དབྱངས་ན་རོ་ཡོད་པ་ནང་བཞིན་བྱས་ནས། ད་ལྟ་བ་དང་འདས་པ་དང་སྐུལ་ཚིག་གསུམ་པོ་ལ་ཡང་དབྱངས་ན་རོ་ཡོད་པའི་གི་ཁྱབ་པ་འདུག་བ། དབྱངས་ན་རོ་ཡོད་ན་ཡོད་མཉམ་རེད་འདུག་བ། དེ་ག་ནང་བཞིན་མིང་གཞི་ས་ད་ལྟ་ཏ་ཟེར་ནས་མིང་གཞི་གཙོ་ཕལ་འདི་ཡིན་པ་ནང་བཞིན་བྱས་ནས། ཨོ། དུས་གསུམ་སྐུལ་ཚིག་ཆ་ཚང་ཡང་གཅིག་པ་རེད་འདུག་བ། ད་དེའི་རྗེས་སུ་རྗེས་འཇུག་རྗེས་འཇུག་དེ་ད་ཡིན་པ་ནང་བཞིན་བྱས་ནས། ད་མ་འོངས་པ་ལ་རྗེས་འཇུག་ད་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་རྗེས་འཇུག་ད། འདས་པ་ལ་ཡང་རྗེས་འཇུག་ད། སྐུལ་ཚིག་ལ་ཡང་རྗེས་འཇུག་ད་ཡོད་ན་ཡོད་མཉམ། ཨོ། དེ་ག་ནང་བཞིན་བྱས་ནས་ཡོད་ན་ཡོད་མཉམ་དང་ཡོད་ན་ཡོད་ཁྱབ་རེད་འདུག་བ། ད་དེ་ལ་ག་རེ་ཡོད་མ་རེད་ཟེར་ན་ཡང་འཇུག་ཡོད་མ་རེད། ད་དེ་ཡང་འཇུག་ཟེར་གྱི་བ། ད་དེ་མ་འོངས་པ་ལ་ཡང་འཇུག་མི་འདུག་བ། ཡང་འཇུག་ཡོད་མ་རེད། ཡང་འཇུག་ད་ས་གཉིས་གང་ཡང་མི་འདུག་ཡང་འཇུག་མེད་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་ཡང་འཇུག་མེད་པ་རེད། འདས་པ་ལ་ཡང་ཡང་འཇུག་མེད་པ། སྐུལ་ཚིག་ལ་ཡང་ཡང་འཇུག་མེད་པ། དེ་དུས་ཡང་འཇུག་མེད་ན་མེད་མཉམ་ཡིན་པ། ད་དེ་ལས་སོང་བ། དེ་ག་ནང་བཞིན་མ་འོངས་པ་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས། ཨ་ནི་ད་ལྟ་བ་དང་འདས་པ་དང་སྐུལ་ཚིག་གསུམ་པོ་ལ་ཡང་མེད་ཁྱབ་ཡིན་པ། མེད་ན་མེད་པའི་གི་ཁྱབ་པ་ཡིན་པ། ཁོ་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས་དེ་གསུམ་པོ་དེ་ལ་ཡང་ཡང་འཇུག་མེད་པའི་ཁྱབ་པ་ཡིན་པ། ད་དུས་གསུམ་ཁྱབ་མཉམ་ཟེར་དེ་དེ་འདྲ་ཡིན་དགོས་རེད་ད། ཁ་སང་གོང་གི་དུས་གསུམ་བྱེ་བྲག་པའི་གི་སྡེ་ཚན་གཉིས་པ་འོན་ཀྱང་ཕུ་རེ་གཅིག་ལས་འགྱུར་མེད་དང་ཟེར་བའི་གི་སྐབས་སུ་དབང་དུ་བཏང་ན། མ་འོངས་པ་དང་ད་ལྟ་བ་གཉིས་ལ་ཡང་འཇུག་མེད་པ་རེད་དེ། ཡིན་ན་ཡང་ཡང་འཇུག་གཞན་གཉིས་ལ་ཡང་འཇུག་མེད་པའི་གི་ཁྱབ་པ་རེད་པས་ཟེར་ན་ཁྱབ་པ་མི་འདུག་བ། ཡང་འཇུག་སླེབས་བསྡད་ཀྱི་འདུག་བ། ཡང་ཡང་འཇུག་སླེབས་འདུག་འདི་གཉིས་ལ་ཡང་འཇུག་མེད་པ་ནང་བཞིན་གཞན་གཉིས་ལ་ཡང་ཡང་འཇུག་མེད་པའི་མེད་ན་མེད་མཉམ་རེད་པས་ཟེར་ན་མེད་ན་མེད་མཉམ་མ་རེད། དེ་ཡང་འཇུག་ཡོད་དེ་རེད་བ། འོ་དེ་ནང་བཞིན་བྱས། ད་ཁྱད་པར་འདུག་བ། འདི་གཉིས་ལ་ཁྱད་པར་ཕྱེ་དགོས་རེད་ད། འོ་དེ་ནང་བཞིན་ད་དེའི་འོག་དེ་ལ་ཡང་གཅིག་པ་རེད། འདི་བཞུགས་བཞུགས་བཞུགས། དེ་ག་ནང་བཞིན་ཁྱོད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 ། ད་ལྟ་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཁྱོད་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 ཟེར་ནས་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཨ་ནི་གཅིག་པ་གཅིག་རྐྱང་། འོ་དེ་འདྲ་ཅིག་ཡིན་དགོས་རེད། ད་འདི་ག་རེ་རེད་ཟེར་ན། དུས་གསུམ་ཁྱབ་མཉམ་པ་དེ་ལ་ཡང་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བྱ་བྱེད་འདས་སྐུལ་བཞི་ཀ་ཡོད་པའི་དབང་དུ་བཏང་ནས་སྐུལ་ཚིག་དང་བཅས་པ་བརྩི་བཞག་རེད་བ། ད་དེ་མ་ཡིན་པ་ཡང་དུས་གསུམ་ཁྱབ་མཉམ་ལ་སྐུལ་ཚིག་མེད་པའི་གི་ཡང་དུས་གསུམ་ཁྱབ་མཉམ་བརྩི་ན་ཡང་འགྲིག་གི་རེད། དཔེར་ན་མ་འོངས་པ་ད་ལྟ་བ་འདས་པ་དེ་བྲིས་བཞག་ཡོད། ད་དཔེར་ན་བརྩེ་བརྩེ་བརྩེ། ང་ཚོ་བརྩེ་བ་བྱེད་པའི་གི་དོན་དག་དེ་རེད་བ། སྙིང་བརྩེ་བའི་གི་དོན་དག་དེ། འདི་མ་འོངས་པ་ལ་བའོ་ར་ཙ་ད་ད་དེ་འདི་ཡིན་ད། ད་འདི་ལ་ཡིན་པ་ཡིན་ན། སྔོན་འཇུག་དུས་གསུམ་སྔོན་འཇུག་མ་འོངས་པ་ལ་སྔོན་འཇུག་བ་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་སྔོན་འཇུག་བ་ཡོད། འདས་པ་ལ་ཡང་སྔོན་འཇུག་བ་ཡོད། འདི་ཚོ་ནི་ཡོད་ན་ཡོད་ཁྱབ། ཡོད་ན་ཡོད་མཉམ་རེད་དོ། ད་འདིའི་རྗེས་སུ་རྗེས་འཇུག་རེད། ད་རྗེས་འཇུག་འདི་རྗེས་འཇུག་དེ་རེད་བ། ད་རྗེས་འཇུག་མ་འོངས་པ་ལ་རྗེས་འཇུག་མེད་པ་རེད་དོ། རྗེས་འཇུག་མེད་པ་ཡིན་པ་ནང་བཞིན་བྱས་ནས་ད་ལྟ་བ་ལ་ཡང་རྗེས་འཇུག་མེད་པ། འདས་པ་ལ་ཡང་རྗེས་འཇུག་མེད་པ། རྗེས་འཇུག་མེད་པ་ཡིན་ན་རྗེས་འཇུག་མེད་པ་ཡིན་མཉམ། རྗེས་འཇུག་མེད་ན་མེད་མཉམ་ཡིན་ཟེར་དོ། སྔོན་འཇུག་ཡོད་པ་ལ་ཡོད་ན་ཡོད་མཉམ་ཡིན། ཨ་ནི། སྔོན་འཇུག་ཡོད་ན་ཡོད་མཉམ་ཟེར་བརྩིས་སོ། དེ་ག་ནང་བཞིན་ད་རྗེས་འཇུག་རེད། རྗེས་འཇུག་དེ་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་རྗེས་འཇུག་ཡོད་པ་རེད་མི་འདུག་བ། རྗེས་འཇུག་མེད་པ་ཡིན་དུས་ཡང་རྗེས་འཇུག་མེད་མཉམ་ཡིན་དགོས། རྗེས་འཇུག་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་རྗེས་འཇུག་མེད་པ་ཡིན་པ་སོང་ཙང་རྗེས་འཇུག་མེད་ཁྱབ་ཡིན། མ་འོངས་པ་ལ་རྗེས་འཇུག་མེད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་ཡང་རྗེས་འཇུག་མེད་པའི་ཁྱབ་པ་ཡོད། འོ་དེ་ལ་ག་ལབ་དགོས་རེད། ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་ཟེར་ཏེ་རྗེས་འཇུག་དེ་ལ་འགྲོ་སོང་། དེ་ག་ནང་བཞིན་ཡང་འཇུག་ད་ཡང་འཇུག་དེ་ཡང་དེ་ལ་ཡོད་མ་རེད། འདི་མི་འདུག་བ། ཡང་འཇུག་ཡང་འཇུག་མེད་པ་ཡིན་པ། ད་མ་འོངས་པ་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་ཡང་མེད་ཁྱབ་དང་མེད་མཉམ་ཡིན། འོ་འདུག་བྱས་ནས་བརྩི་དགོས་རེད་ད། ད་དེ་མིང་གཞི་ད་ར་ཙ་ད་ཙ་ར་ཙ་ད་ཙ་ར་ཙ་ད་ཙ་ཚང་མ་གཅིག་པ་རེད་བ། དེ་དབྱངས་འདི་འདི་མ་འོངས་པ་ལ་དབྱངས་འགྲེང་པོ་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་དབྱངས་འགྲེང་པོ་ཡིན། འོ་དེ་ཚོ་ནི་ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ། འདི་ཡང་དེའི་ཁྱད་པར་འདུག་བ། ད་ལྟ་འདི་གོང་དུ་ཞུས་པ་དེ་ལས་འདི་ལ་ཁྱད་པར་ཡོད། ག་རེ་ཁྱད་པར་ཡོད་ཟེར་ན་འདི་ལ་རྗེས་འཇུག་དེ་ཡང་འཇུག་ཡོད་མ་རེད། མ་འོངས་པ་ལ་རྗེས་འཇུག་ཡང་འཇུག་ཡོད་མ་རེད། ད་ལྟ་བ་ལ་རྗེས་འཇུག་ཡང་འཇུག་ཡོད་མ་རེད། འདས་པ་ལ་ཡང་རྗེས་འཇུག་ཡང་འཇུག་ཡོད་མ་རེད། དེ་དུས་ཙ་ནི་རྗེས་འཇུག་དང་ཡང་འཇུག་མེད་ན་མེད་མཉམ་ཡིན་པ། མེད་ན་མེད་ཁྱབ་ཡིན་པ་གཅིག་པ་ཡིན། ད་དེའི་ཕྱིར་ད་འདི་ལ་སྐུལ་ཚིག་ཡོད་རེད་ཟེར་ན་སྐུལ་ཚིག་ཡོད་མ་རེད། ད་འདི་ལ་སྐུལ་ཚིག་ཁོ་རང་འཇུག་གི་མ་རེད་བ། དེ་སྐུལ་ཚིག་མེད་པའི་གི་སྡེ་ཚན་རེད། དེ་ག་ནང་བཞིན་བྱས་ནས་མཐོང་མཐོང་མཐོང་ཟེར་དུས། འདི་ལ་ཡང་སྐུལ་ཚིག་ཡོད་མ་རེད་ད། མཐོང་ཞིག་ཟེར་དེ་སྐུལ་ཚིག་ཡོད་མ་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན། ད་དེ་ལ་སྔོན་འཇུག་མ། མ། མ། འོ་དེ་ཚོ་ནི་མ་ཡོད་ན་ཡོད་ཁྱབ་ཡིན་པ། ཡོད་ན་ཡོད་མཉམ་ཡིན་པ། མིང་གཞི་ཐ་ཐ་ཐ། གཅིག་པ་རེད་དོ་བ། འགྱུར་བ་མེད་པ། དབྱངས་ན་རོ་ན་རོ་ན་རོ། དེ་ཚོ་ནི་ཐམས་ཅད་འགྱུར་བ་མེད་པ་རེད་དོ་བ། ད་རྗེས་འཇུག་ག་རེ། ང་ང་ང་། དེ་ཚོ་ནི་རྗེས་འཇུག་དང་བཅས་པ་ཅན། ད་ཡང་འཇུག་ཡོད་རེད་པས་ཟེར་ན་ཡང་འཇུག་ཡོད་མ་རེད། ཡང་འཇུག་མེད་ན་མེད་མཉམ་རེད་ཚང་མ་ལ། མ་འོངས་པ་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་ཡང་ཡང་འཇུག་མེད་མཉམ་རེད། མེད་ན་མེད་མཉམ། འདི་ཚོ་ནི་ཡང་འཇུག་མེད་མཉམ། འདི་ཚོ་ནི་ཡང་ཡང་འཇུག་ཡིན་པ་ཡིན་གཅིག་དགོས་རེད་ཟེར་བའི་དོན་དག་ཡོད་མ་རེད་བ། དུས་གསུམ་ཁྱབ་མཉམ་ནང་ལ། ད་དེ་འདྲའི་བསྡུར་ན། མ་འོངས་པ་ལ་ཡང་མའོ་ཐ་ན་རོ་མཐོ་ང་མཐོང་། ད་ལྟ་བ་ལ་ཡང་མའོ་ཐ་ན་རོ་མཐོ་ང་མཐོང་། འདས་པ་ལ་ཡང་མའོ་ཐ་ན་རོ་མཐོ་ང་མཐོང་། ད་དེ་ན་ཁྱད་པར་སྤུ་རྩེ་ཙམ་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་། སྒྲ་དང་གཟུགས་གཅིག་པ་གཅིག་རྐྱང་། ཐམས་ཅད་འགྱུར་བ་མེད་པ་དེ་འདྲ་ཅིག་ཡིན་དགོས་རེད། དུས་གསུམ་ཁྱབ་མཉམ་ཟེར་ནས། ད་དེའི་རྗེས་སུ་ད་སྔོན་འཇུག་མེད་པའི་གི་དུས་གསུམ་ཁྱབ་མཉམ་གྱི་དབང་དུ་བཏང་བཞག་ན་དེ། ད་འདི་ལ་སྔོན་འཇུག་མི་འདུག་ཨ། ཐ་ན་རོ་ཐོ་ས་ཨ་མཆོག་གི་ཐོས་པའི་དོན་དག་དེ་རེད། ད་འདི་ལ་སྔོན་འཇུག་ཡོད་རེད་པས་ཟེར་ན་སྔོན་འཇུག་ཡོད་མ་རེད། དེ་སྔོན་འཇུག་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་ག་རེ་ཟེར་ན་སྔོན་འཇུག་མེད་པ་རེད། དེ་ཡིན་དུས་མ་འོངས་པ་ལ་སྔོན་འཇུག་མེད་པ་ནང་བཞིན་བྱས་ནས། ད་ལྟ་བ་དང་འདས་པ་གཉིས་ལ་ཡང་སྔོན་འཇུག་མེད་ན་མེད་པའི་གི་ཁྱབ་པ་རེད། ཁྱེད་ཚོ་མེད་ཁྱབ་རེད་དོ། དེ་ནི་ད་ལྟ་བ་དང་མ་འོངས་པ་ལ་སྔོན་འཇུག་མེད་པ་ནང་བཞིན་བྱས་ནས། ད་ལྟ་བ་དང་འདས་པ་གཉིས་ལ་ཡང་སྔོན་འཇུག་མེད་མཉམ་རེད། དེ་ཙང་ནི་སྔོན་འཇུག་མེད་ན་མེད་མཉམ་རེད། ཚང་མ་ལ་མེད་མཉམ་རེད་དོ། གཅིག་ལ་སྔོན་འཇུག་མེད་དུས་ཚང་མ་ལ་སྔོན་འཇུག་མི་འདུག་དེ་འདི་མེད་ན་མེད་མཉམ་རེད། དེ་ག་ནང་བཞིན་འདི་ཤེས་ཤེས་ཤེས། རེག་རེག་རེག། ཆགས་ཆགས་ཆགས་ཟེར་དུས་ཚང་མ་ལ་ཡང་སྔོན་འཇུག་ཡོད་མ་རེད། དེ་ཚོ་སྔོན་འཇུག་མེད་ན་མེད་མཉམ་རེད། ཐམས་ཅད་འགྱུར་བ་ཡོད་མ་རེད། སྔོན་འཇུག་མི་འདུག་བ། ཁ་ཤས་ལ་སྔོན་འཇུག་ཡོད། ཁ་ཤས་ལ་དང་པོ་དེ་ལ་སྔོན་འཇུག་མེད། གཞན་པ་གཉིས་ལ་སྔོན་འཇུག་ཡོད་པ་ཆགས་སོང་ན་འགྱུར་འགྲོ་རེད་བ། ད་འགྱུར་བ་མེད་པ་ཅན་ཐམས་ཅད་ལ་ཡང་སྔོན་འཇུག་མེད་པ་གཅིག་པ་རེད། ཡོད་ན་ཡོད། སྔོན་འཇུག་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། དེ་སྔོན་འཇུག་ཡོད་ན་ཡོད་མཉམ་རེད་དོ། སྔོན་འཇུག་ཡོད་ན་ཡོད་མཉམ་རེད་དོ། ཚང་མ་ལ་ཡོད་མཉམ་རེད་དོ། སྔོན་འཇུག་མེད་ན་ཚང་མ་ལ་ཡང་མེད་མཉམ་རེད། འོ་དེ་ཙང་ནི་དེ་ཚོ་ཁྱབ་མཉམ། ད་དེ་རྗེས་སུ་མིང་གཞི་ཚང་མ་ཡང་གཅིག་པ། དབྱངས་ཚང་མ་ཡང་གཅིག་པ། འོ་ཡོད་མཉམ་མེད་མཉམ་རེད་དོ། དེ་ག་ནང་བཞིན་ཅན་ད་རྗེས་འཇུག་རེད། རྗེས་འཇུག་ག་རེ་ཟེར་ན་རྗེས་འཇུག་ས། འོ་རྗེས་འཇུག་འདི་ལ་མ་འོངས་པ་ལ་རྗེས་འཇུག་ས་ཡོད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་ཡང་ས་ཡོད་མཉམ། འོ་དེ་གཅིག་པ་རེད། ས་ས་ས་འདུག་བ། དེ་ག་ནང་བཞིན་རྗེས་འཇུག་ག་ཡིན་པ་ནང་བཞིན་བྱས་ནས་མ་འོངས་པ་ད་ལྟ་བ་དང་འདས་པ་གཉིས་ལ་ཡང་འདས་མ་འོངས་ད་ལྟ་གསུམ་ཀ་ལ་ཡང་རྗེས་འཇུག་ག་ཡོད་ན་ཡོད་མཉམ། འོ་དེ་ག་ནང་བཞིན་བྱས་ནས་ད་འོ་དེ་གི་དབང་དུ་བཏང་ན་ཡང་འདི་ལ་རྗེས་འཇུག་ག་ཡོད། རྗེས་འཇུག་ག་དང་ཡང་འཇུག་ས་གཉིས་ཀ་ཡོད་རེད། དེ་དུས་རྗེས་འཇུག་དང་ཡང་འཇུག་གཉིས་ཀ་འདུག་བ། རྗེས་འཇུག་མ་འོངས་པ་ལ་རྗེས་འཇུག་ག་དང་ཡང་འཇུག་ས། རྗེས་འཇུག་དང་ཡང་འཇུག་གཉིས་ཀ་ཡོད་པ་ནང་བཞིན་ད་ལྟ་བ་དང་འདས་པ་གཉིས་ལ་ཡང་རྗེས་འཇུག་དང་ཡང་འཇུག་གཉིས་ཀ་ཡོད་པའི་གི་མཉམ་པ། རྗེས་འཇུག་དང་ཡང་འཇུག་གཉིས་ཀ་ཡོད་ན། ཚང་མ་ལ་དུས་གསུམ་ཀ་ལ་ཡང་རྗེས་འཇུག་དང་ཡང་འཇུག་གཉིས་ཀ་ཡོད་པའི་གི་མཉམ་པ་ཡིན་པ། ཡོད་ན་ཡོད་མཉམ་ཡིན་པ། འོ་འདུག་བྱས་ནས་ད་འདི་ཁྱེད་རྣམ་པ་གསལ་པོ་ཆགས་སོང་ཨ། ད་འདི་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ད་འདི་ལ་དབྱངས་ཡོད་རེད་པས་ཟེར་ན་དབྱངས་ཡོད་མ་རེད། མ་འོངས་པ་ལ་ཆ་ག་ས་ཆགས། ནི། ཟས་ལ་ཆགས་པ། རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་ལ་སོགས་པ། འདི་ཆགས་པ་ཆགས་པ་གི་ཆགས་དེ་རེད་བ། འདི་ལ་ག་རེ་ཡོད་ཟེར་ན་དབྱངས་ཡོད་མ་རེད། ད་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་མི་འདུག་བ། དེ་ཙང་ནི་དབྱངས་མེད་ན་མེད་མཉམ་རེད། ད་ཚང་མ། ད་ལྟ་བ་ལ་དབྱངས་མི་འདུག་བ། དབྱངས་གང་དང་མ་འོངས་པ་ལ་དབྱངས་མེད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་ཡང་དབྱངས་མེད་མཉམ་རེད་གསུངས་རེད། ད་མ་འོངས་པ་ལ་དབྱངས་མེད་ལ་ད་ལྟ་བ་ལ་དབྱངས་ཡོད་དེ་གན་འགྲོ། འདས་པ་ལ་དབྱངས་ཡོད་ཀྱི་དེ་གན་འགྲོ། དེ་འདྲ་ཆགས་ན་ཡོད་མཉམ་མེད་མཉམ་ཆགས་མ་སོང་བ། ཐམས་ཅད་འགྱུར་མེད་ཆགས་མ་སོང་། ཐམས་ཅད་འགྱུར་བ་མེད་པ་རེད། དེ་དབྱངས་མེད་པ་གཅིག་པ་གཅིག་རྐྱང་རེད་འདུག་བ། འགྱུར་བ་རྩ་ནས་མི་འདུག་བ། མ་འོངས་པ་ལ་དབྱངས་མེད་པ་ནང་བཞིན་བྱས་ནས་ད་ལྟ་བ་དང་འདས་པ་གཉིས་ལ་དབྱངས་མེད་དུས་ཐམས་ཅད་འགྱུར་བ་མེད་པ་ཡིན། ད་ཐམས་ཅད་འགྱུར་བ་མེད་པ། འོ་དེ་འདྲ་བྱས་ད་དབྱངས་མེད་པ་དེ་འདྲ་ཡོད། ད་གིན་གོང་དུ་འདི་ཚོ་ཆ་ཚང་ལ་ཡིན་ན་དབྱངས་ཡོད་པ་རྐྱང་རྐྱང་རེད་འདུག་བ། དབྱངས་ཡོད་པ་རྐྱང་རྐྱང་། དབྱངས་ཡོད་པ་རྐྱང་རྐྱང་། ད་ཡང་དེ་འདྲའི་དབྱངས་མེད་པ་ཡང་ཡོད་རེད་སོང་། ད་དེ་ནང་གང་ཤོང་པ་དེ་བྲིས་བཞག་རེད་མ་གཏོགས། གང་ཤོང་པ་གང་དྲན་པ་དེ་བྲིས་རེད་མ་གཏོགས། ཡང་དེ་གཅིག་པོ་ཆགས་ཟེར་དེ་གཅིག་པོ་མ་གཏོགས་དབྱངས་མེད་པའི་གི་ཡོད་མ་རེད་ཟེར་དོན་དག་མ་རེད། དབྱངས་མེད་པ་དེ་མ་ཡིན་པ་གཞན་པ་ཡང་ཡོད་ཆོག་ར་མང་པོ། འོ་ད་དེ་འདྲ་འདྲ་བོ་ཅིག་ཡིན་དགོས་རེད། དུས་གསུམ་ཁྱབ་མཉམ་ཟེར་དེ་དུས་གསུམ་ཀ་ཡང་ད་ང་རང་ཚོ་ནམ་རྒྱུན་ཕལ་སྐད་རྐྱང་ནས་ཞུས་པ་ཡིན་ན། དག་ཆ་གཅིག་ཀྱང་འགྱུར་བ་མེད་པ། སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞི་དབྱངས་བཅས། དག་ཆ་གཅིག་ཀྱང་འགྱུར་བ་མེད་པ། དག་ཆ་ཐམས་ཅད་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ་ད་ག་རེ་ལབ་དགོས་རེད་ཟེར་ན་དུས་གསུམ་ཁྱབ་མཉམ། འོ་དེ་ལབ་དགོས་རེད། འོ་དུས་གསུམ་ཁྱབ་མཉམ། འོ་འདུག་བྱས་ནས་ད་ད་ལྟ་ད་གིན་འདི་དུས་གསུམ་བྱེ་བྲག་པ་དེ་ལ་ཡང་གོང་དང་དུས་གསུམ་ཐོར་བུ་དེ་ལ་ཡང་སྡེ་ཚན་གཉིས་པ་ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དེ་ད་ཞུས་འགྲོ་རེད་བ། ད་དེ་ཚོ་རེད། འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དེ། ག་རེ་ཟེར་དགོས་རེད། འདི་རེད་བ། འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དེ་འདི་བྱས་ནས་ད་འདི་དང་རིགས། འདི་དང་འདྲ་བོ་རེད། ད་འདི་ད་ལྟ་འདི། གོང་དུ་ཞུས་པ་འདི་དུས་གསུམ་ཐོར་བུ་གི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དུས་གསུམ་སྤྱི་བྱེ་བྲག་ཐོར་བུ་གཅིག་པོ་བཞག་ན། ད་འདི་ཚོ་ཆ་ཚང་ཡང་ག་རེ་ནང་ལ་བཏང་དགོས་རེད་ཟེར་ན། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དུས་གསུམ་ཐོར་བུ་བའི་བྱེ་བྲག་གཉིས་པ་གི་ཁོངས་སུ་བསྡུ་འགྲོ་གི་རེད། བྱེ་བྲག་གཉིས་པ་གི་ནང་ལ་གཏོགས་འགྲོ་གི་རེད། བྱེ་བྲག་གཉིས་པ་རང་ཆགས་འགྲོ་གི་རེད། ད་འདི་ཡང་ད་ལྟ་དུས་གསུམ་ཁྱབ་མཉམ་པ་ཅིག་ཁོ་ལོགས་ཀ་བཏོན་ནས་བཞི་པ་ཅིག་བཟོ་དགོས་དུས་ཡང་འདི་ཚོ་བྱེ་བྲག་གཉིས་པ་འདི་གི་ནང་ལ་མ། བྱེ་བྲག་གཉིས་པའི་གི་ནང་ནས་དམིགས་བསལ་བ་དེ་འདྲ་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་ཚུར་བཏོན་བཞག་དུས་དུས་གསུམ་ཁྱབ་མཉམ་པ་བཞག་ཨ་ནི་སྔོན་འཇུག་གཅིག་པོ་གཅིག་པ་ཡིན་དུས་རྒྱུ་དེ་ཨ་ནི་དུས་གསུམ་ཐོར་བུ་བའི་སྡེ་ཚན་གཉིས་པ་དེ་ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཡིན་ཟེར་ཡ་དེ་ཡིན་ཟེར་ནས་ཁོ་གཉིས་དང་པོ་ཕར་ཕྱེ་བཞག་རེད་བ། ད་ཁྱབ་མཉམ་པ་དེ་མ་ཤེས་པ་ཡིན་ན་དེ་མཉམ་དུ་བླུགས་བཞག་ཡ་རེད། དེ་ཐོར་བུ་བ་དེ་ནང་ལ་བླུགས་བཞག་ཡ་རེད་བ། འོ་འདུག་བྱས་ནས་ད་དེ་སྔོན་འཇུག་མེད་པ་ཅིག་འདུག་ཨ། ཐོས་ཤེས་རེག་ཆགས་ཟེར་ནས། སྔོན་འཇུག་མེད་ན་མེད་མཉམ་ཡིན་པ་དེ། སྔོན་འཇུག་ཡོད་ན་ཡོད་ཁྱབ་ཡིན་པ་དེ། ཡོད་མཉམ་མེད་མཉམ་ཡིན་པ་ཅིག་འདུག་ཨ། དེ་སྔོན་འཇུག་མེད་པ་དེ་ད། དུས་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དབང་དུ་བཏང་ན། ག་རེ་ནང་ལ་འདུ་དགོས་རེད་ཟེར་ན་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་རེད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་ནས། གང་ཞིག་དུས་གསུམ་ཚིག་ལ་འཕུལ་བྱེད་སྔོན་འཇུག་མེད་པའི་གི་སྡེ་ཚན། སྡེ་ཚན་དང་པོ་ཅིག་ཡོད། དུས་གསུམ་ཐོར་བུ་བའི་སྡེ་ཚན་དང་པོ་གི་ནང་ལ་འགྲོ་གི་ཡོད་རེད། སྡེ་ཚན་དང་པོའི་ནང་ལ་ཁོངས་སུ་གཏོགས་འདུ་འགྲོ་གི་ཡོད་རེད་དེ། ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་གི་གསུང་སྟངས་ནང་སྤྱིའི་བྱེ་བྲག་ཐོར་བུ་གསུམ་གཅིག་པོ་བཤད་ན་འདི་ཚོ་ཆ་ཚང་འདུ་མ་ཐུབ་པའི་སྐྱོན་ནི་ཡོད་མ་རེད་དེ། སྔོན་འཇུག་མེད་པ་འདི་ཚོ་ཡང་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་ནང་ལ་འཕུལ་བྱེད་མེད་པའི་སྡེ་ཚན་ནང་ལ་འདུ་འགྲོ་གི་ཡོད། ཏག་ཏག་རེད་དོ་བ། འདི་དུས་གསུམ་གའི་གི་ཚིག་ལ་སྔོན་འཇུག་མེད་པ་རེད་བ། འོ་འདུག་བྱས་ནས་འདུ་འགྲོ་གི་ཡོད། ད་ཡིན་ན་ཡང་ད་ད་ལྟ་ཁྱབ་མཉམ་པ་ཅིག་མར་བཤད་ཡོང་དུས་ད་ཡང་འདི་ཚོ་དུས་གསུམ་ཀ་ཡང་གཅིག་པ་གཅིག་རྐྱང་ཡིན། དག་ཆ་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་ཚུར་སྡེ་ཚན་ལོགས་ཀ་ཅིག་ཕྱེ་ནས་ཁྱབ་མཉམ་བྱས་ནས་བཞག་འོ་ན་ད་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོ་ཡོད་ཀྱང་ཕུ་ལི་གཅིག་ལས་འགྱུར་མེད་དང་ཟེར་དེ་ག་འདྲ་འདྲ་བོ་ཅིག་བཞག་གི་ཡིན་ཟེར་ན། ད་སྔོན་འཇུག་ཁོ་རང་མེད་པ་ཡིན་པ། ག་རེ་ཟེར་དགོས་རེད། དགོངས་དག་གང་ཞིག་དུས་གསུམ་གཅིག་ལ་ཕུལ་མེད་དང་ཟེར། སྔོན་འཇུག་མེད་པ་དེ་ག་འདྲ་འདྲ་བོ་བཞག་གི་ཡིན་ཟེར་ན། སྡེ་ཚན་དང་པོ་དེ་ད་སྔོན་འཇུག་མེད་པ་ཡིན་པ་གཅིག་པོ་ཅིག་རེད་མ་གཏོགས། ཨ་ནི་ཡང་གཞན་པ་དེ་ཚོ་གཅིག་པ་གཅིག་རྐྱང་མ་ཡིན་པ་དེ་འདྲ་བཞག་དགོས་ཀྱི་ཡོད། དཔེར་ན་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་འདྲ་འདྲ་བོ་བཞག་འགྲིག་ར། སྤང་། སྤོང་། སྤངས། སྤོངས་ཟེར་ནས། འོ་དུ་བྱས་པ་ཡིན་ན་ད་འདི་ག་རེ་ཟེར་ན། ད་ལྟ་སྐབས་སུ་བབས་པའི་དུས་གསུམ་ཁྱབ་མཉམ་གྱི་ནང་ལ་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད། དེའི་ནང་ལ་ད་སྔོན་འཇུག་དེ་ཨ་ནི་ཚང་མ་ལ་མེད་པ་ཡིན་པ་མེད་མཉམ་རེད། མེད་ན་མེད་མཉམ་རེད་དོ། སྔོན་འཇུག་མེད་མཉམ་རེད་མ་གཏོགས། ཡིན་ན་ཡང་ཨ་ནི་ཡང་འཇུག་དེ་ཚང་མ་ལ་ཡང་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་རེད་པས་ཟེར་ན་མ་རེད། འདི་ལ་ཡང་འཇུག་མི་འདུག་བ། ད་མ་འོངས་པ་ལ་ཡང་འཇུག་ཡོད་མ་རེད། ད་ལྟ་བ་ལ་ཡང་འཇུག་ཡོད་མ་རེད། ཁོ་གཉིས་ལ་ཡང་འཇུག་མེད་པ་ནང་བཞིན་བྱས་ནས་འདས་པ་དང་སྐུལ་ཚིག་གཉིས་ལ་ཡང་ཡང་འཇུག་མེད་མཉམ་རེད་པས་ཟེར་ན་མ་རེད། དེ་ཡང་ཡང་འཇུག་སླེབས་སོང་ཨ། ཡང་དེ་ག་ནང་བཞིན་བྱས་ནས་འདས་པ་དང་སྐུལ་ཚིག་གཉིས་ལ་ཡང་འཇུག་ཡོད་པ་ནང་བཞིན་བྱས་ནས། ད་ལྟ་བ་དང་མ་འོངས་པ་གཉིས་ལ་ཡང་འཇུག་ཡོད་མཉམ་རེད་པས་ཟེར་ན་མ་རེད། ཡང་ཁོ་གཉིས་ལ་ཡང་འཇུག་མི་འདུག་བ། དེ་ཚོ་ཡང་འཇུག་ཡོད་མེད་ཀྱི་སྒོ་ནས་ཁྱད་པར་ཡོད་རེད། ད་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ད་གང་ཡོད་མེད་ཀྱི་ཁྱད་པར་གང་ཡང་ཡོད་མ། ཚང་མ་གཅིག་པ་གཅིག་རྐྱང་བཞག་རོགས། འོ་དེ་དེ་ག་ནང་བཞིན་བྱས་ནས་དབྱངས་དེ་ཡིན་པ་ཡིན་ན་ཡང་ད་ལྟ་བ་དང་སྐུལ་ཚིག་གཉིས་ལ་དབྱངས་ཡོད་རེད་དེ། དབྱངས་ཡོད་པ་ནང་བཞིན་བྱས་ནས་འདས་ཚིག་དང་མ་འོངས་པ་གཉིས་ལ་ཡང་དབྱངས་ཡོད་མཉམ་རེད་འདུག་པས་ཟེར་ན་མ་རེད། མ་འོངས་པ་དང་འདས་ཚིག་གཉིས་ལ་དབྱངས་ཡོད་མ་རེད། དེ་ཚོ་དབྱངས་ཡོད་མེད་ཀྱི་ཁྱད་པར་འདུག་བ། ཡང་འཇུག་ཡོད་མེད་ཀྱི་ཁྱད་པར་ཡོད་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་དེ་འདྲའི་འདྲ་བོ་དེ་ག་པར་བཏང་དགོས་རེད་ཟེར་ན། ཁ་སང་གོང་དུ་དུས་གསུམ་ཐོར་བུ་གི་སྡེ་ཚན་དང་པོ། གང་ཞིག་དུས་གསུམ་གཅིག་ལ་ཕུལ་མེད་དང་ཟེར། སྔོན་འཇུག་མེད་པའི་སྡེ་ཚན་བྱས་པ། འོ་དེ་ནང་ལ་དེ་འདྲའི་འདྲ་བོ་དེ་བཏང་། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་དུས་གསུམ་ཁྱབ་མཉམ་ཞེས་པའི་སྐབས་སུ་སྔོན་འཇུག་མེད་པ་དེ་འདྲ་ཅིག་སླེབས་ཡོང་དུས་དེ་ག་འདྲའི་འདྲ་བོ་ཅིག་ཡོད་དགོས་རེད་ཟེར་ན། ཆ་ཚང་ཡང་གཅིག་པ་གཅིག་རྐྱང་ཡིན་རྒྱུ་ཅིག་སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞི་དབྱངས་དང་བཅས་པ་ལྔ་ཀ་ཡང་། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལྔ་ཀ་ཡང་ཆ་ཚང་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་ཡིན་པ་ཅིག་ཡིན་དགོས། དེ་འདྲའི་འདྲ་བོ་མ་ཡིན་པ། འོ་འདུག་བྱས་ནས་ད་ལོགས་ཀ་ཕྱེ་བཞག་པ་རེད་བ། དེ་ཙང་ནི་དུས་གསུམ་ཐོར་བུ་བའི་གི་སྡེ་ཚན་དང་པོའི་ནང་ནས་དམིགས་བསལ་ཚང་མ་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ། ཐམས་ཅད་འགྱུར་བ་མེད་རྒྱུ་དེ་ལོགས་ཀ་ལ་ཕྱེ། དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དུས་གསུམ་ཁྱབ་མཉམ་གྱི་དུས་གསུམ་ཐོར་བུ་བའི་གི་ནང་གི་སྡེ་ཚན་གཉིས་པ། འགྱུར་ཡང་། འགྱུར་ཡང་མ་རེད། ཡོད་ཀྱང་ཕུལ་ཡིག་གཅིག་ལས་འགྱུར་མེད་དང་ཟེར། སྔོན་འཇུག་ཡོད་པ་ཡིན་ན་ཡང་སྔོན་འཇུག་གཅིག་ལས་འགྱུར་བ་མེད་པ་ཟེར་གྱི་འདུག་འོ་དེའི་ནང་ནས་ཨ་ནི་དམིགས་བསལ་འདི་འདྲའི་འདྲ་བོ་དེ་ཡང་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ། སྔོན་འཇུག་ཡོད་པ་དེ་ཚུར་བྱས་ནས་ཨ་ནི་དུས་གསུམ་ཁྱབ་མཉམ་ཟེར་ནས། འོ་དེ་འདྲ་ཅིག་བཟོས་བཞག་ཡོད། འོ་ད་དུས་གསུམ་ཁྱབ་མཉམ་ཟེར་དེ་དེ་འདྲ་ཅིག་ལ་ངེས་པར་དུ་མཁྱེན་དགོས་རེད་ད། དེ་འདྲ་ཅིག་མཁྱེན་པའི་ཐོག་ནས་ད་ཡང་འདི་ཚོ་རྣམ་གཞག་དེ་ཡང་ངེས་པར་དུ་མཁྱེན་དགོས་ཡ་འདུག་ད་དེ་འདྲ་ཅིག་མཁྱེན་སོང་ཡིན་ན་ད་གཙང་མ་ཆགས་འགྲོ་གི་ད། གཙང་མ། དུས་གསུམ་ཁྱབ་མཉམ་ཟེར་ཡ་དེ་ཡང་ཏག་ཏག་ཅིག་བསྡད་ཀྱི་རེད། དེ་ཡིན་དུས་སྔོན་འཇུག་གཅིག་པོ་ཅིག་འགྱུར་བ་མེད་པ་གཅིག་པོ་བཞག་བཞག་ན་དེ་ཁ་སང་དུས་གསུམ་ཐོར་བུ་གི་སྡེ་ཚན་གཉིས་པ་དེ་དང་ཁྱད་པར་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ཚོའི་དུས་གསུམ་ཐོར་བུ་གི་སྡེ་ཚན་གཉིས་པ་དེ་དང་ད་ལྟ་དུས་གསུམ་ཁྱབ་མཉམ་པ་དེ་ཚོ་དང་ཁྱད་པར་དེ་འདྲའི་ག་རེ་ཡོད་ཟེར་ན་དེ་འདྲ་ཡོད་རེད། དེ་ག་ནང་བཞིན་དུས་གསུམ་ཐོར་བུ་གི་སྡེ་ཚན་དང་པོ་དེ་དང་འདི་སྔོན་འཇུག་མེད་པའི་གི་དུས་གསུམ་ཁྱབ་མཉམ་གཉིས་པོ་གཉིས་ལ་ཁྱད་པར་ག་རེ་ཟེར་ན། འོ་དེ་འདྲ་ཡོད་རེད་ཟེར་ནས་ཁྱད་པར་དེ་ཚོ་ཡང་བཞག་ཤེས་པ་བྱེད། ཨ་ནི་འདི་གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲ་ཅིག་ལ་ད་ལྟ་ངས་དེ་ནས་མར་ཞུ་ཡ། དུས་གསུམ་ཁྱབ་མཉམ་ཟེར་ཡ་དེ་འོ་དེ་འདྲའི་འདྲ་བོ་ཆགས་ཡོད་ཟེར། ཨ་ནི་གང་ཞིག་དུས་གསུམ་གཅིག་ལ་སྔོན་འཇུག་དང་རྗེས་འཇུག་ཡང་འཇུག་མིང་གཞི་དབྱངས་དང་བཅས། ཡོད་ཁྱབ་མེད་ཁྱབ་ཡོད་མཉམ་མེད་མཉམ་དེ། ཐམས་ཅད་འགྱུར་མེད་ཁྱབ་མཉམ་པ་ཞེས་བརྗོད་ཟེར། ད་དེ་ཤོ་ལོ་ཀ་གཅིག་དེ་ངས་མར་དེ་ནས་མར་བྲིས་བཞག་ཡོད། ཡང་བསྟན་བཅོས་གཞན་པ་ནང་ལ་དེ་ཡོད་མ་རེད། ཡང་ཁྱེད་རྣམ་པ་ཡོད་ན་བསམ་ནས་འཚོལ་བསྡད་པ་ཡིན་ན་ཡང་དུས་ཚོད་འཕྲོ་བརླག་ཆགས་འགྲོ་གི་རེད་བ། འོ་དེ་འདྲ་མ་ཡིན་པ་བྱས། འོ་ད་དེའི་ཐོག་ནས་དུས་གསུམ་ཁྱབ་མཉམ་པ་ཟེར་ཡ་དེ་མར་ཞུས་ཡོད། ད་ཁྱེད་རྣམ་པ་འདི་ལ་རིགས་བསྒྲེས་ནས་དཔེར་བརྗོད་བྲིས་ཡོང་དུས་སྐབས་སུ། འདི་མ་ཡིན་པ་གཞན་པ་གང་མང་མང་དཔེར་བརྗོད་བྲིས་མཁྱེན་པ་བྱས། དེའི་སྐབས་ལ་ད་དུང་དུས་གསུམ་ཁྱབ་མཉམ་པ་དེ་ད་ངས་སྤྱི་ལྡོག་ནས་མར་ཞུས་བཞག་རེད་མ་གཏོགས། དེ་ནང་གསེས་ཀྱི་དབྱེ་བ་ཕྱེ་ཉན་འགྲོ་བ་ཡིན་ན། ད་ཁ་སང་གོང་དུ་དུས་གསུམ་སྤྱི་བཏང་བ་ལ་སྡེ་ཚན་གསུམ། བྱེ་བྲག་པ་ལ་རྩ་བའི་སྡེ་ཚན་གསུམ། སྤྱི་བཏང་བ་ལ་རྩ་བའི་སྡེ་ཚན་གསུམ། བྱེ་བྲག་པ་ལ་རྩ་བའི་སྡེ་ཚན་གསུམ། ཐོར་བུ་བ་ལ་ཡང་རྩ་བའི་སྡེ་ཚན་གསུམ་ཟེར་ནས་སྡེ་ཚན་གསུམ་རེ་གསུམ་རེ་ཕྱེ་ཡོད་བ། འོ་དེ་ནང་བཞིན་དུས་གསུམ་ཁྱབ་མཉམ་པ་དེ་ལ་ཡང་ཕྱེ་ན་འགྲིག་གི་རེད། སྡེ་ཚན་ལྔ་ཟེར་ནས་ལྔ། ལྔ་པོ་དེ་ཡང་ག་འདྲ་གི་ཐོག་ནས་ཕྱེ་དགོས་རེད་ཟེར་ན། སྔོན་འཇུག་གི་ཐོག་ནས། སྔོན་འཇུག་ག་ཡིན་པའི་དུས་གསུམ་ཁྱབ་མཉམ་པ། སྔོན་འཇུག་ད་ཡིན་པའི་དུས་གསུམ་ཁྱབ་མཉམ་པ། སྔོན་འཇུག་བ་ཡིན་པའི་དུས་གསུམ་ཁྱབ་མཉམ་པ། སྔོན་འཇུག་མ་ཡིན་པའི་དུས་གསུམ་ཁྱབ་མཉམ་པ། སྔོན་འཇུག་འ་ཡིན་པའི་དུས་གསུམ་ཁྱབ་མཉམ་པ་ཟེར། ད་དུས་གསུམ་ཁྱབ་མཉམ་པ་དེ་ལ་སྔོན་འཇུག་ལྔ་ཀ་ཡོད་རེད། ད་དེ་མ་འདྲ་དམིགས་བསལ་རེད་བ། དམིགས་བསལ་ད་ཁོ་ལ་ཐུན་མོང་མ་ཡིན་པ། དམིགས་བསལ་ཟེར་ན་འདྲ་ཐུན་མོང་མ་ཡིན་པ་ག་རེ་ཡོད་ཟེར་ན་སྔོན་འཇུག་ལྔ་ཀ་ཡོད་རེད། དེ་ཡིན་དུས་ཙང་ནི་སྔོན་འཇུག་ལྔ་ཡི་ཐོག་ནས་སྡེ་ཚན་ལྔ་ཐམ་པ་བཟོ་བཞག་འགྲིག་གི་རེད། ད་ད་ལྟ་དེ་ལ་ངས་ཤོང་གི་མེད་པ་སོང་ཙང་སྔོན་འཇུག་ག་ལ་དཔེར་བརྗོད་གཅིག་ད་ལ་དཔེར་བརྗོད་གཅིག་བ་ལ་དཔེར་བརྗོད་གཉིས། མ་ལ་དཔེར་བརྗོད་གཅིག་འ་ལ་དཔེར་བརྗོད་གཅིག་འོ་དེ་འདྲས་ཞིག་བྲིས་བཞག་རེད་བ། དེ་མ་ཡིན་པ་ད་སྔོན་འཇུག་འ་ཡིན་པའི་དུས་གསུམ་ཁྱབ་མཉམ་པ་དེ་མ་ཡིན་པ་མང་པོ་ཡོད་ཆོག་རེད། མ་ཡིན་པ་མང་པོ་ཡོད་ཆོག་རེད། བ་ཡང་ད་དང་ག་དེ་ཚོ་མང་པོ་ཡོད་ཆོག་རེད། ཨ་ནི་སོ་སོ་གི་སྡེ་ཚན་སྡེ་ཚན་སྡེ་ཚན་དཔེར་བརྗོད་གང་མང་མང་བྲིས། ལས་དང་པོ་བ་རྣམས་དཔེར་བརྗོད་བྲིས་ཡ་ལ་ཕན་ཐོགས་ཡོད། དེ་ག་ནང་བཞིན་དེ་ཡང་ དུས་གསུམ་ཁྱབ་མཉམ་པ་ད་དེ་འདྲའི་འདྲ་བོ་ཡང་དུས་གསུམ་ཁྱབ་མཉམ་པ། རྗེས་འཇུག་མེད་པའི་གི་སྡེ་ཚན། ཡང་རྗེས་འཇུག་དང་ག་རེ་ཟེར་རྗེས་འཇུག་དང་ཡང་འཇུག་གཉིས་ཀ་མེད་པའི་གི་སྡེ་ཚན། འོ་ནི་ཡང་ཡང་འཇུག་མེད་པའི་གི་སྡེ་ཚན་ཟེར། ད་ཡང་དེ་འོག་དེ་ལ་ག་རེ་དུས་གསུམ་ཁྱབ་མཉམ་པ་ཡིན་པ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པའི་གི་སྡེ་ཚན་ཟེར། འོ་ད་དེ་འདྲ་བྱས་ནས་ད་སྡེ་ཚན་ནང་གསེས་ད་མང་པོ་ཞུ་ཡས་ཆོག་འོ་ནི་ཡང་དབྱངས་མེད་པའི་གི་སྡེ་ཚན་ཟེར། འོ་དེ་འདྲ་བྱས་ནས་ད་སོ་སོ་གི་རྣམ་དཔྱོད་ཀྱི་རྩལ་སྤྲུགས་ན། དབྱེ་བ་ཕྱེ་སོང་ན་ག་ཚོད་ཕྱེ་ཕྱེ་རེད་བ། ད་དེ་ལ་འདི་གམ་གྱི་ཕྱེ་ཆོག་འདི་གམ་ཕྱེ་མི་ཆོག་ཟེར་བའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དེ་གཙོ་བོ་དག་ཆ་དེ་བློ་ལ་ཡག་པོ་ཅིག་ངེས་ཡག་གི་ཆེད་དུ། དག་ཆ་དེ་ཡག་པོ་ཅིག་བཟུང་སྟེ་བློ་ལ་བཟུང་བདེ་བའི་གི་ཆེད་དུ། དེ་འདྲའི་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་ནས་བཟོས་བཞག་རེད་བ། ད་དེའི་དགོས་པ་དེ་སྒྲུབ་ཚར་བ་ཡིན་ན་དེ་སོ་སོ་གི་སྡེ་ཚན་མང་ཉུང་ག་ཚོད་ཕྱེ་ན་ཡང་འགྲིག་གི་ཡོད་རེད།